ཨོ་ལགས་སོ། ད་ངང་ཕྲུག་དཔལ་ལྡན་མཆོག་གིས་དེ་རིང་རྗེ་གཟིགས་པ་ལྔ་ལྡན་གྱི་སྐུ་པར་དེ་འདྲ་ཞིག་བསྐུར་ནས། དེ་ནས་རྗེ་ཡབ་སྲས་གསུམ་གྱི་གཡས་གཡོན་གྱི་ལྷ་དེ་ཚོ་ག་རེ་རེད་ངོ་སྤྲོད་ཞིག་བྱེད་རོགས་ཞེས་དེ་འདྲ་གསུངས་བཞག་འདུག་དེ་ཡིན་དུས་ལ། ད་རྗེ་གཟིགས་པ་ལྔ་ལྡན་གྱི་ངོ་སྤྲོད་ཅིག་ལོ་རྒྱུས་དང་བཅས་པ་ཆ་ཚང་ཅིག་ཞུས་པ་ཡིན་ན། དེ་ནས་ཁ་ཤས་ཁ་ཤས་ལ་ཕན་ཐོགས་སྲིད་པ་རེད་བསམ་པ་འདྲ་ཞིག་ཀུན་སློང་དེ་འདྲ་ཞིག་ཁུར་ནས། ཨ་ནི་ང་རང་སྔོན་མ་ཆུང་ཆུང་ཡིན་དུས་བདག་གི་དྲིན་ཅན་རྩ་བའི་བླ་མ་དྭགས་སྤྲུལ་རྡོ་རྗེ་འཆང་བློ་བཟང་ཆོས་འབྱོར་བསྟན་པའི་རྒྱལ་མཚན་དཔལ་ལས་བཟང་པོ་མཆོག་གིས། དེ་ནས་སྐུ་རྒྱབ་དེ་བ་ལ་རྗེ་གཟིགས་པ་ལྔ་ལྡན་གྱི་སྐུ་ཐང་དེ་འདྲ་ཅིག་དགའ་ལྡན་ཞིང་བཀོད་ཡོད་ཐོག་དེ་འདྲ་ཅིག་ཡོད་རེད། དེ་ནས་རིན་པོ་ཆེ་གིས་དེའི་ལོ་རྒྱུས་མང་པོ་ཅིག་གསུངས་མྱོང་ཡོད་པ། འོ་ད་དེ་འདྲའི་དང་། དེ་ནས་གཞན་ཡང་གི་ལོ་རྒྱུས་རྣམ་ཐར་ན་ཡོད་པ་དེ་འདྲའི་ཚོ་ཁ་བསྐངས་ནས། ཨ་ནི་རྗེ་གཟིགས་པ་ལྔ་ལྡན་གྱི་ངོ་སྤྲོད་མདོར་བསྡུས་པ་དེ་འདྲ་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་གི་རྗེ་གཟིགས་པ་ལྔ་ལྡན་ཟེར་ཡ་དེ། སྤྲིན་དཀར་སྟེང་བཞུགས་ཙོང་ཁ་པ་ཟེར་ནས་དཀྱིལ་འཁོར་གྱི་སྤྲིན་དཀར་པོ་གི་སྟེང་དུ་རྗེ་རིན་པོ་ཆེ་བཞུགས་བསྡད་པ་དེ་སྤྲིན་དཀར་སྟེང་བཞུགས་ཙོང་ཁ་པ་ཟེར། དེ་ནས་འོག་གི་མདུན་གཡས་སུ་ལ་གླང་ཆེན་སྟེང་བཞུགས་ཙོང་ཁ་པ་ཟེར། དེ་ནས་ཚུར་གཡས་སྐོར་འདྲ་པོ་བྱས་ན། དེ་ནས་རྒྱབ་ཀྱི་སེང་གེ་སྟེང་བཞུགས་ཙོང་ཁ་པ། འཇིགས་རུང་སྟག་ཞོན་ཙོང་ཁ་པ། ལྷ་བུ་བཏུལ་བའི་ཙོང་ཁ་པ་ཟེར། ད་ཐང་ག་འདི་བྲི་སྟངས་འདྲ་པོ་བྱས་ན་དེ་འདྲ་བྱས་ནས་བྲིས་བཞག་འདུག་ད་ཐང་ག་བྲི་སྟངས་ལ་འདྲ་མི་འདྲ། ཕར་ཚུར་ཅིག་བཀོད་སྒྲིག་བྱེད་སྟངས་ཡང་མི་འདྲ་བ་མང་པོ་ཅིག་ཡོད་པ་རེད། ད་ཡིན་ནའི་ལས་དེ་ཚོ་ལ་ཅིག་བླ་མ་སོ་སོ་གི་རང་སོ་སོ་ཐུགས་མོས་མི་འདྲ་བ་དང་ལྷ་བྲིས་ཀྱི་ལག་རྩལ་མི་འདྲ་བ། བཀོད་སྒྲིག་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ལ་ཡང་ཧ་ཅང་གི་ཁྱད་པར་ཆེན་པོ་འདྲ་པོ་དང་ཆེས་ཆེ་བ་ཟེར་གི་ཡོད་མ་རེད། དེ་ནས་གཙོ་བོ་འདྲ་པོ་དེ་ད་རྗེ་གཟིགས་པ་ལྔ་ལྡན་ཟེར་ཡ་དེ། གཟིགས་པ། གང་ལ་གཟིགས་པ་རེད་ཟེར་ན་མཁས་གྲུབ་རྗེ་ལ་མར་ཞལ་གཟིགས་པ་རེད། ལྔ་ལྡན་ཟེར་ཡ་དེ་མཁས་གྲུབ་རྗེ་གི་དེ་ནས་ཐེངས་ལྔ་ལ་དེ་ནས་གཟིགས་པ་དེ་དངོས་སུ་མར་ཡི་གེ་བཀོད་པ་དང་དེའི་སྐབས་སུ་ལ་ད་གཟིགས་སྣང་མི་འདྲ་བ་ཁྱད་པར་ཅན་དེ་འདྲ་བྱུང་བ་དེ་འདྲ་ཅིག་ཡིན་པ་རེད། སྤྱིར་བཏང་དུས་རྒྱུན་པ་མཁས་གྲུབ་རྗེ་ལ་རྗེ་རིན་པོ་ཆེའི་སྐུ་ཡི་དང་གསུང་གི་སྣང་བ་རྒྱུན་མི་ཆད་དུ་ཡོད་པ་ཡིན་ན་ཡང་ད་ཅིག་གཟིགས་པ་ལྔ་དེ་ཧ་ཅང་གི་གལ་ཆེན་པོ་འདྲ་ལས། དེའི་སྐབས་སུ་ཡང་ཅིག་གནད་འགག་ཆེན་པོ་འདྲ་བོ་དེ་འདྲའི་ཅིག་ཡོད་པ་ཡིན་དུས། དེ་འདྲའི་གི་ཆེད་དུ་ཨ་ནི་མར་ཅིག་གཟིགས་པ་ལྔ་ལྡན་གྱི་ཐང་ག་འདི་བཞེངས་པ་གི་ལུགས་སྲོལ་བྱུང་བ་རེད་ལ། ཨ་ནི་གཟིགས་པ་ལྔ་ཟེར་དེ་འདྲ་བྱས་ནས་ཡོངས་གྲགས་སུ་དེ་འདྲ་བྱུང་བ་རེད། དེ་ཡང་ཅིག་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས། དེ་ནས་མཁས་གྲུབ་རྗེ་རྗེས་སུ་དགའ་ལྡན་ལ་ཕེབས། དེ་ནས་དགའ་ལྡན་གསེར་ཁྲི་གི་སྟེང་དུ་བཞུགས་ནས། ད་ཅིག་རྗེ་རིན་པོ་ཆེ་གི་མདོ་སྔགས་ཀྱི་ལེགས་བཤད། དེ་ནས་ལམ་རིམ་ཆེན་མོ་ལ་སོགས་པ་ད་མང་པོ་ཅིག་མར་ཅིག་གདུལ་བྱ་རྣམས་ལ་ཉིན་མཚན་ཁོར་མོ་ཡུག་ཏུ་ཆོས་ཀྱི་འཁོར་ལོ་བསྐོར། དེ་འདྲའི་བྱས་ནས་མཛད། ཐེངས་གཅིག་དེ་ནས་མཁས་གྲུབ་རྗེ་གཟིམ་ཁང་དུ་ཚུར་ཕེབས་དུས་ད་བསམ་མནོ་ལ་ག་འདྲ་ཞིག་བྱུང་བ་རེད་ཟེར་ན། སེམས་ཅན་འདི་དག་ཐམས་ཅད་ད་སྔོན་བསོད་ནམས་རྒྱ་ཆེན་པོ་མ་བསགས་པའི་དབང་གིས་རྗེ་རིན་པོ་ཆེ་ལྟ་བུ་བདག་ཉིད་ཆེན་པོ་འདི་ཚོ་ནི་དགོངས་པ་མྱ་ངན་ལས་འདས་ཚར་བ་རེད། ད་འདི་ཚོ་ལ་ཅིག་རྗེ་རིན་པོ་ཆེ་གི་གསུང་ཡང་དག་པ་དེ་འདྲ་ཅིག་ཕར་བསྟན་པ་ཡིན་ན་ཡང་ཕྱིན་ཅི་ལོག་ཏུ་གོ་འགྲོ་གི་འདུག་འདུ་བྱེད་མི་རྟག་པ་བསྟན་པ་ཡིན་ན་རྟག་པར་འཛིན་འགྲོ་གི་འདུག་ཆོས་རྣམས་ཀྱི་གནས་ལུགས་དེ་སྟོང་པ་ཉིད་རེད་ཟེར་ན་ཡང་བདེན་གྲུབ་ཏུ་འཛིན་འགྲོ་གི་འདུག་རྒྱུ་ནོར་དཔལ་འབྱོར་ལོངས་སྤྱོད་ལ་སྙིང་པོ་ཡོད་མ་རེད་ཟེར་ན་ཡང་འབད་རྩོལ་ཆེན་པོ་བྱས་ནས་རྒྱུ་ནོར་དཔལ་འབྱོར་གྱི་ཆེད་དུ་དཀའ་ལས་རྒྱག་གི་འདུག་ཚེ་འདི་གི་སྙན་གྲགས་ནི་བྲག་ཅ་ལྟ་བུ་རེད། སྙིང་པོ་ཡོད་མ་རེད་ཟེར་ན་ཡང་ཐོབ་བྱ་མཐར་ཐུག་ལྟ་བུ་ཚེ་འདི་གི་སྙན་གྲགས་ལ་འཛིན་བཞག་གི་འདུག་མདོར་ན། དེ་ནས་རྗེ་རིན་པོ་ཆེ་གི་གསུང་སྔགས་ཀྱི་ལེགས་བཤད་དང་མདོ་ཡི་ལེགས་བཤད། ད་འདི་འདྲའི་ཚང་མ་ལ་ཡང་ཆ་ཕྲ་མོ་ཙམ་ཡང་དེ་ནས་ནོར་འཁྲུལ་མེད་པ་ཐག་ཆོད་པ་འདི་ལྟ་བུ་ལ་ད་ཉིན་མཚན་དུ་འབད་པ་དུ་མ་བྱས་ནས་མར་བཤད་ན་ཡང་། དེ་ནས་གདུལ་བྱ་ཐམས་ཅད་སྐལ་བ་དང་མི་ལྡན་པའི་དབང་གིས་རྗེ་རིན་པོ་ཆེ་གི་གསུང་གི་བདུད་རྩི་གི་དགའ་སྟོན་མྱོང་བ་བྱེད་ཀྱི་མི་འདུག་དེ་ལས་གཞན་དུ་བཤེས་གཉེན་ངན་པ་གླེན་ཞིང་གཏི་མུག་པ་གང་ཡང་མ་ལབ་ཅི་ཡང་མི་ཤེས་པ་བླང་དོར་གྱི་གནས་ལ་རྨོངས་པ་དུད་འགྲོ་ལྟ་བུ་འགའ་ཞིག་གི་མདུན་དུ་དེ་ནས་ཁ་གསག་གཞུང་ལུང་རྙེད་བཀུར་སྙན་གྲགས་ངག་འཁྱལ་ཀུ་ཅོ་དམག་དང་ཆོམ་རྐུན་གྱི་གཏམ་བདག་བསྟོད་གཞན་སྨོད་ཀྱི་ཚིག་ཉན་ཀུན་སྤྱོད་ཁྱི་ཕག་ལས་སྡུག་པ་ལྟ་བུ་བྱས་ནས་བླང་དོར་གྱི་གནས་རྨོངས་པ་འདི་ཚོ་ལ་ཅིག་བལྟས་པ་ཡིན་ན། དེ་ནས་འཆི་བ་ནི་མི་དྲན། ཚེ་འདི་གི་རྙེད་བཀུར་སྙན་གྲགས་ཀྱིས་ནི་གཡེང་། ལོག་པའི་ལམ་ལ་འཇུག་པའི་སེམས་ཅན་འདི་དག་དངོས་གནས་ཤ་ཚ་དགོངས་ནས་ཨ་ནི་མཁས་གྲུབ་རྗེའི་ཐུགས་ཤིན་ཏུ་སྐྱོ་ནས་སྤྱན་ཆབ་མང་པོ་ཤོར། དེ་ནས་དེའི་ཚེ་མཆོད་པ་རྒྱ་ཆེན་པོ་བཤམས། རྗེ་རིན་པོ་ཆེ་ལ་གསོལ་བ་དྲག་ཏུ་བཏབ་ནས་དེ་བཤུམས་ནས། དེ་འདྲའི་བྱེད་དུས་རྗེ་རིན་པོ་ཆེ་དེ་ནས་གླང་པོ་ཆེ་སྤུ་མདོག་དཀར་པོ། དེ་ནས་གངས་རི་ལྟ་བུ་ཅིག་ཅང་ཤེས་ཡན་ལག་དང་ལྡན་པ། མཆེ་བ་དྲུག་ཡོད་པ། ལུས་གསེར་གྱི་དྲ་བས་གཡོགས་ཤིང་གསེར་གྱི་དྲིལ་བུ་བསམ་གྱིས་མི་ཁྱབ་པས་སྤྲས་པ། རིན་པོ་ཆེའི་སྒ་གིས་བརྒྱན་པ་ཞིག་གི་སྟེང་དུ་རྗེ་རིན་པོ་ཆེ་སྔོན་ཞལ་མཇལ་དུས་ཀྱི་རྣམ་པ་ཅན་དེ་འདྲ་ཅིག་བྱོན་ནས། དེ་ནས་མཁས་གྲུབ་རྗེ་ལ་མར་ངའི་བུ་སེམས་མི་བདེ་བ་མི་དགོས། བླ་མ་དྲན་པ་བྱས་པའི་སྔར་བསགས་པའི་སྡིག་པ་སྟོབས་ཆེན་པོ་དག་འགྲོ་གི་རེད། ཚོགས་རྒྱ་ཆེན་པོ་བསགས་འགྲོ་གི་རེད། ང་རང་གཉིས་ཀའི་ཀྱི་དམ་ཚིག་ལ་སེལ་མེད་པ་ཡིན་དུས་འདུན་མ་རྩ་བ་ནས་ལེགས་པ་ཡིན་དགོས་རེད། རྣལ་འབྱོར་སྐྱོང་བ་ཞུ་མི་ལ་རས་པ་གིས་ཡང་བླ་མ་དྲན་དྲུག་ལ་སོགས་པ་མགུར་གསུངས་པའི་ལོ་རྒྱུས་དང་རྣམ་ཐར་ཡོད་པ་ནང་བཞིན་དེ་ཡག་པོ་རེད། ད་ཕྱིན་ཆད་ལ་ངས་བསྟན་པ་གི་བྱ་བ་རྒྱ་ཆེན་པོ་ཞིག་ཞུ་གསུངས་ནས་རྗེ་རིན་པོ་ཆེ་གསུང་གི་དབུགས་དབྱུང་དེ་འདྲ་གནང་བ་དེ་ཡིན་དུས་ལ་ད་གླང་ཆེན་སྟེང་བཞུགས་ཙོང་ཁ་པ་ཟེར་ནས་འོ་དེ་འདྲ་བྱུང་བ་རེད། ཡང་དེ་ནས་ལྷ་བུས་བཏེགས་པའི་ཙོང་ཁ་པ་ཟེར་ནས་ལྷ་ཡི་བུ་གིས་ཡར་བཏེགས། དེ་ནས་ལྷ་ཡི་བུ་ད་ལྟ་ད་རི་མོ་འདི་འདྲ་བྲིས་འོང་དུས་རྗེ་རིན་པོ་ཆེ་གི་ཁྲི་གི་འོག་ལ་ཡང་ཉི་འོད་མང་པོ་ཅིག་གིས་ཡར་བཀྱག་སྟེང་གི་བསམ་པ་འདྲ་པོ་ཞིག་འདུག་ཨང་། འོ་ད་དེ་རེད། དེ་འདྲའི་གི་དེ་ག་འདྲ་རེད་ཟེར་ན། ཐེངས་གཅིག་དེ་ནས་མཁས་གྲུབ་རྗེ་གིས་རྗེ་རིན་པོ་ཆེ་གི་གསུང་དེ་ཚོ་མར་མཇལ་འོང་དུས་ལ། དེ་ནས་ཤིན་ཏུ་ནས་དོགས་པ་འདྲ་པོ་དཀའ་གནད་འདྲ་པོ་ཁ་ཤས་ལ་དོགས་པ་བྱུང་ནས། ད་རྗེ་རིན་པོ་ཆེ་ཞལ་བཞུགས་དུས་ཡོད་ན་ཁོང་རིགས་ལ་ཞུ་ཆོག་པ་རེད། ད་ཡིན་ན་ནི་རྗེ་རིན་པོ་ཆེ་ཞལ་བཞུགས་ཡོད་མ་རེད། དེ་ནས་ཐག་ཆོད་པ་གི་ཁུངས་གཞན་དག་ནི་ད་རྙེད་ཐབས་ཡོད་མ་རེད། རྗེ་རིན་པོ་ཆེ་ག་ན་བཞུགས་དུས་ཡོད་ན་ད་རྗེ་རིན་པོ་ཆེ་བཞུགས་ཡོད་ན་དགའ་བ་ལ། དེ་ནས་ཁོང་རིགས་ཐུགས་ཤིན་ཏུ་སྐྱོ་ནས། དེ་ང་རང་ཚོ་འདྲ་པོ་ཆ་བཞག་ན་སེམས་མ་སྡུག་དེ་ཁོ་ནས། དེ་ནས་ཆ་འཆོལ་ད་མགོ་ཡུ་འཁོར་བ་འདྲ་པོ་དེ་འདྲའི་ཕར་བྱུང་ནས། དེ་ནས་ཡང་མཎྜལ་ཕུལ། མཆོད་པ་རྒྱ་ཆེན་པོ་བཤམས། ཕ་རིན་པོ་ཆེ། རྗེ་བླ་མ་ཙོང་ཁ་པ་ཆེན་པོ་ཟེར་ནས་ཤུགས་དྲག་པོ་སྒོ་ནས་ཆོ་ངེས་བཏོན། གསོལ་བ་བཏབ། སྤྱན་ཆབ་བཏོན། དེ་འདྲ་བྱེད་དུས། དེ་ནས་རྗེ་བླ་མ་དེ། ནོར་བུ་དང་མུ་ཏིག་ལ་སོགས་པ་གིས་སྤྲས་པའི་གསེར་གྱི་ཁྲི་གི་སྟེང་དུ་ལྷ་ཡི་བུ་མང་པོ་གིས་ཡར་བཀྱགས་ནས་དེ་འདྲ་ཅིག་བྱོན་ནས། དེ་ནས་མཁས་གྲུབ་རྗེ་གི་དཀའ་བའི་གནས་ཚང་མ་ལ་ལན་གནང་། དེ་ནས་གསུང་གི་དབུགས་དབྱུང་གནང་། དེ་ནས་གསུང་ཆོས་མང་པོ་གནང་། དེ་འདྲ་བྱུང་བ་དེ་ལ། དེ་ནས་ལྷ་བུས་བཏེགས་པའི་ཙོང་ཁ་པ་ཟེར་ནས་དེ་བྱུང་བ་རེད། ཡང་ལན་གཅིག་མཁས་གྲུབ་རྗེ་གིས་རྗེ་རིན་པོ་ཆེ་གི་གསུང་དེ་ཚང་མ་མཇལ་འོང་དུས། དེ་ནས་ཤིན་ཏུ་ནས་ཐུགས་འཕྲོག་ནས། ད་འདི་ལྟ་བུ་གི་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི། སྔགས་མཚན་ཉིད་ཀྱི་གསུང་རབ་དགོངས་འགྲེལ་དང་བཅས་པ་གི་དོན་བསྟན་ཚུལ། དེ་དག་གི་དོན་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་བྱེད་ལུགས། འགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་ཚེ་གཅིག་ལུས་གཅིག་ལ་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་པའི་གི་ལམ་གྱི་ལུས་ཡོངས་སུ་རྫོགས་པ་འདི་ལྟ་བུ་ནི། ད་ངའི་བླ་མ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་རྗེ་ཙོང་ཁ་པ་མ་གཏོགས། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས། དེ་ནས་སུ་འདྲ་པོ་གཅིག་ལ་ཡང་ད་འདི་འདྲ་ཡི་གི་རྗེ་རིན་པོ་ཆེ་དང་འདྲ་བའི་བླ་མ་སྐུ་ཆེ་བའི་ཡོན་ཏན། གསུང་སྙན་པའི་ཡོན་ཏན། ཐུགས་རྒྱ་ཆེ་བ་ལ་སོགས་པ་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དང་ལྡན་པ་ག་ན་ཡོད་བསམ་ནས། དེ་ནས་དད་པ་མི་འཕྲོག་པ་བྱས་ནས། དེ་ནས་བསམ་གྱིས་མི་ཁྱབ་པ་དེ་འདྲའི་དད་པ་ཐུགས་རྒྱུད་ལ་འཁྲུངས་ནས་སྤྱན་ཆབ་ན་བཟའ་སྤངས་པ་ཙམ་དུ་མ་སྤྱན་ཆབ་ཤོར། ཕ་རིན་པོ་ཆེ་སྐུ་དྲིན་ཅན། སྐུ་དྲིན་འཁོར་མེད། འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཁྱེད་ཀྱི་སྐུ་དྲིན་གསོབ་ཏུ་མེད་ཟེར་ནས་གསོལ་བ་ཤུགས་དྲག་ཏུ་བཏབ། རྗེ་ཙོང་ཁ་པ་ཟེར་ནས་འབོད། དེ་འདྲའི་མཛད་འོང་དུས་ཨ་ནི་རྗེ་བླ་མ་སེང་གེ་དཀར་མོ་འཇིགས་སུ་རུང་བ་རིན་པོ་ཆེའི་རྒྱན་བསམ་གྱིས་མི་ཁྱབ་པས་སྤྲས་པ་ཞིག་ལ་བཅབས། སྐུ་མདོག་དམར་སེར་རལ་གྲི་དང་གླེགས་བམ་འཛིན་པ་གཞོན་ནུ་གི་ཚུལ་ཅན། དེ་ནས་རིན་པོ་ཆེའི་རྒྱན་སྣ་ཚོགས་པས་སྤྲས་པ་བྱང་ཆུབ་སེམས་དཔའ་གི་ཚུལ་དེ་འདྲའི་ཅིག་བྱོན་ནས། དེ་ནས་མཁས་གྲུབ་རྗེ་ལ་མ་ངའི་བུ་ངུ་མི་དགོས། ངས་ཁྱོད་ལ་ཆོས་ཤིག་བཤད་གསུངས་ནས། དེ་ནས་ཕྱི་སྙིགས་མ་གི་དུས་སུ་སེམས་ཅན་ཐམས་ཅད་ལ་རིགས་དང་མོས་པ་སྣ་ཚོགས་པ་དེ་འདྲ་ཡོང་གི་ཡོད་རེད། ཁྱད་པར་དུ་ཡང་ད་ལྟའི་དུས་སུ་འཆི་བ་མི་རྟག་པ་དང་ངན་སོང་གི་སྡུག་བསྔལ་མ་དྲན་པས། དེ་ནས་རྙེད་བཀུར་སྙན་གྲགས་ལྟོ་གོས་ཀྱི་བྱ་བ་ལ། དེ་ནས་ཞེན་ནས་ཚེ་འདི་ཡི་བྱ་བ་སྒྲུབ་སྒྲུབ་ནས་སྐྱེ་བ་ཕྱི་མ་ཅི་འདྲ་ཅིག་རེད་འགྲོ་བསམ་མཁན་ཡང་ཤིན་ཏུ་ནས་དཀོན་པོ་དེ་འདྲ་རེད་འདུག་ཡོད་རེད་ཟེར་ནས། དེ་ནས་ཅིག་ལམ་རིམ་པ་གཉིས་ཀྱི་ཆོས་མང་དུ་གསུངས་པའི་མཐར། དེ་ནས་བླ་མ་ཡི་དམ་ལ་གསོལ་བ་དྲག་ཏུ་བཏབ། ཚོགས་བསགས་སྒྲིབ་པ་སྦྱངས། གཞུང་ལུགས་ཆེན་པོ་རྣམས་ལ་དགག་ལན་དགག་རྟགས་ཀྱི་སྒོ་ནས་མཐའ་དཔྱད་པའི་ལེགས་བཤད་རྨད་དུ་བྱུང་བ་བདག་ལ་ལྟོས། ཡིད་ཆེས་པ་བྱས་ནས་དབེན་པ་རྩེ་གཅིག་ཏུ་སྒྲུབ་པ་སྙིང་པོ་བྱས་ན་སངས་རྒྱས་ལག་པའི་མཐིལ་ན་ཡོད་པ་རེད་གསུངས་ནས། རྗེ་རིན་པོ་ཆེ་ཁོང་གིས་གསུངས་བཞག་དོན་འདི་ཚོ་དེ་ལ་ཉམས་ལེན་ཡག་པོ་བྱས་ན། དེ་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་མི་དགོས་ཐེ་ཚོམ་དགོས་མ་རེད། ཡིན་ན་ཡང་ད་དེ་འདྲའི་གི་གདུལ་བྱ་ཤིན་ཏུ་ནས་དཀོན་པོ་རེད། གལ་སྲིད་རེ་ཙམ་གཉིས་ཙམ་ཡོད་པ་དེ་ཚོ་ལ་ཕན་པའི་ཆེད་དུ་ཁྱོད་ཀྱིས་བྱ་བ་གྱིས་ཤིག་གསུངས་ནས། འོ་གསུང་གི་དབུགས་དབྱུང་དེ་འདྲ་གནང་བ་རེད། ཡང་ཐེངས་ཤིག་རྗེ་བླ་མ་ཡར་དྲན་ནས། ངའི་བླ་མ་དེ་གང་ན་བཞུགས་ཡོད། ད་ནམ་ཞིག་ན་རྗེ་རིན་པོ་ཆེ་མཇལ་གྱི་རྙེད་འོང་བསམ་ནས་སྤྱན་ཆབ་མང་པོ་བཏོན། དེ་ནས་ཐུག་པ་མནན་པས་མི་ནོན་པ་ལྟ་བུ་ཙམ་དུ་སྐུ་ལུས་འདར། བ་སྤུ་གཡོ། རྗེ་རིན་པོ་ཙོང་ཁ་པ་ཆེན་པོ་ང་ལ་གཟིགས་རོགས་ཤིག་སེམས་ཅན་དམུ་རྒོད་ཀྱི་སྤྱོད་པ་འདི་དག་ལ་གཟིགས་རོགས་ཤིག་ཁྱེད་ཀྱི་བསྟན་པ་འདི་ཡང་། དེ་ནས་གློག་གམ་དྲི་ཟའི་གྲོང་ཁྱེར་ལྟ་བུ་ད་མྱུར་དུ་འཇིག་འགྲོ་ས་རེད། ང་ཡང་དེ་ནས་ཁྱེད་ཀྱི་དྲུང་དུ་ནམ་ཞིག་ན་ཡང་འོང་གི་རེད་ཟེར་ནས་གསོལ་བ་དྲག་ཏུ་བཏབ། དེ་འདྲ་བྱས་འོང་དུས་རྗེ་བླ་མ་དེ་ནས་སྟག་ཆེན་པོ་འཇིགས་སུ་རུང་བ་ཞིག་ལ་ཆིབས་ནས་རྣལ་འབྱོར་པའི་ཆ་ལུགས་མཛད་པ། སྐུ་མདོག་དམར་པོ། དེ་ནས་སྤྱན་དང་ཤངས་ཆེ་བ། ཕྱག་གཡས་རལ་གྲི་འབར་བ་ནམ་མཁའ་ལ་འཕྱར། གཡོན་པ་བདུད་རྩི་གང་བའི་ཀ་པཱ་ལ་ཐུགས་ཀར་བཟུང་བ། རལ་པ་ལ། དེ་ནས་དར་སྔོན་པོ་གི་ཐོར་ཅོག་བཅིངས་བཞག་པ། དབུ་སྐྲ་གི། དེ་ནས་རུས་པའི་རྒྱན་གྱིས་བརྒྱན་པ། ཤིན་ཏུ་འཛུམ་ཞིང་བཀྲག་ཆེ་བ། དེ་ནས་རྒྱ་གར་གྲུབ་ཆེན་བརྒྱད་ཅུ་གིས་བསྐོར་ནས་དགྱེས་བཞིན་དུ་བྱོན་ནས། འདི་ནི་མཁས་གྲུབ་རྗེ་ལ་མར་བུ། ཤེས་པ་ཆོག་མི་དགོས། ང་ལ་ཁྱོད་མིན་པ་བསམ་རྒྱུ་མེད། ཁྱོད་ཀྱང་ང་མིན་པ་སུ་བསམ། ཁྱོད་བཞག་ནས་ང་གང་དུ་ཡང་མི་འགྲོ། ང་དྲན་ན། ངས་སྔགས་མཚན་ཉིད་ཀྱི་ལམ་གྱི་རིམ་པ་གཉིས་ཀྱི་གཙོ་བོ་བྱས་པའི་ཡིག་ཆ་འདི་དག་ངའི་ཁ་ཆེམས་ཡིན་པས་འདི་རྣམས་ལ་ལྟོས། སྤྱིར་སེམས་ཅན་ཐམས་ཅད་བསོད་ནམས་ཤིན་ཏུ་ཆུང་དུ་སོང་། ཉོན་མོངས་པ་རགས། སངས་རྒྱས་ཀྱི་བསྟན་པ་གི་མཇུག་སྡུད་པའི་མགོ་ཡང་བརྩམས་འདུག་ད་ཁྱོད་རང་ཡང་མཁའ་སྤྱོད་དུ་འོང་ལུགས་ཀྱི་འདུན་པ་ཐོངས་གསུངས་ནས། འོ་དེ་འདྲས་གསུངས་པ། ཡང་ཐེངས་ཤིག་རྗེ་རིན་པོ་ཆེ་ཤིན་ཏུ་ནས་དྲན་ནས། ད་ང་རང་ཡང་ཅིག་མགྱོགས་པ་མགྱོགས་པ་མཁའ་སྤྱོད་ཀྱི་ཞིང་ཁམས་ལ་རྗེ་རིན་པོ་ཆེ་མཇལ་མི་འགྲོ་ན། དེ་ངའི་བླ་མ་དེ་ག་པར་བཞུགས་བསྡད་ཡོད་ན་དགོངས་ནས། འོ་དེ་ནས་གསོལ་བ་དྲག་ཏུ་བཏབ། མཆོད་པ་རྒྱ་ཆེན་པོ་བཤམས། མཎྜལ་ཕུལ། དེ་འདྲ་བྱས་འོང་དུས་དེ་ནས་རྗེ་བླ་མ། དེ་ནས་སྤྲིན་དཀར་པོ་གི་སྟེང་དུ། ད་སྤྲིན་དཀར་སྟེང་བཞུགས་ཙོང་ཁ་པ། འོ་དེ་འདྲ་བྱས་ནས་མར་བྱོན་ནས། དེ་ནས་ད་བུ། མྱུར་དུ་ད་ཡར་འོང་ལུགས་ཀྱི་གྲ་སྒྲིག་བྱོས། ངས་ཁྱོད་རང་བསུ་མཁན་གཏོང་། གསུངས། ད་རྗེ་བླ་མ་ད་སོང་ག་ན་བཞུགས་བསྡད་ཡོད་ཟེར་ཡར་ཞུས་དུས། དེ་ནས་ངའི་སྤྲུལ་པ་དེ་དགའ་ལྡན་མཁའ་སྤྱོད་འཛམ་བུ་གླིང་ལ་སོགས་པ་མང་པོ་ལ་ཡོད་པ་ཡིན། ཡིན་ན་ཡང་ད་ལྟ་རྒྱ་ནག་རི་བོ་རྩེ་ལྔ་ལ་དགེ་སློང་རྡོ་རྗེ་འཛིན་པ་1800་ཙམ་རེ་ལ་སྔ་དྲོ་དབུ་མ་དང་ལམ་རིམ། ཕྱི་དྲོ་གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས་དེ་འདྲ་འཆད་གི་ཡོད། ཁྱོད་རང་ཡང་དེར་འོང་བའི་འདུན་པ་ཐོངས། སྨོན་ལམ་རྒྱོབ་གསུངས་ནས། རིང་པོ་མི་ཐོགས་པར་འཕྲད་པ་ཡིན་ནོ་གསུངས་ནས་ད་དེ་འདྲ་གསུངས་པ་རེད། འོ་ད་དེ་ཚོ་གིས་ད་སྐབས་འདིར་དགག་བཞག་དགོས་པ་འདྲ་པོ་ད་དེ་འདྲ་བྱས་མཁས་གྲུབ་རྗེ་དང་རྗེ་རིན་པོ་ཆེ་ནི་ད་དངོས་གནས་དྲང་གནས་ཀྱི་ནང་ཐུགས་ཀྱི་སྲས་གཅིག་པུ་ཟེར་ནས་མཁས་གྲུབ་རྗེ་དང་རྗེ་རིན་པོ་ཆེ་གི་ཐུགས་སྲས་ཐམས་ཅད་ཀྱི་ནང་གི་གཙོ་བོ་ལྟ་བུ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་ཁོང་ལ་འདི་འདྲ་མར་གསུངས་པ་དེ་ཚོ་ལ་བལྟས་པ་ཡིན་ན། ད་ང་རང་ཚོ་གི་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ག་འདྲ་དགོས་ས་རེད་ཟེར་ན། རྗེ་རིན་པོ་ཆེ་གིས་མར་ག་རེ་གསུངས་འདུག་འདི་ནང་ནས་མར་གཟིགས་པ་ལྔ་གཟིགས་འོང་དུས་ཆོས་མར་གསུངས་འོང་ཐོག་དང་། དེ་ཚོ་ནང་ནས་ག་རེ་སྟོན་འདུག་ཟེར་ན། ད་ང་རང་ཚོ་ཐུན་མོང་ལམ། མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་ལམ་གྱི་གནད་ཆ་ཚང་བ་ཅིག་མར་བསྟན་ནས། ད་ང་རང་ཚོ་རྗེ་རིན་པོ་ཆེ་ཁོང་རང་དྲན་བྱུང་ན། ཨ་ནི་ཁོང་གིས་གསུངས་བཞག་ཐོག་གི་མདོ་སྔགས་ཀྱི་གཞུང་འདི་ཚོ་ལ་ཐོས་བསམ་ཉམས་ལེན་བྱེད་དོ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་མི་རྒྱས་དེ་ཐེ་ཚོམ་དགོས་ས་མེད། དེ་འདྲའི་གི་ལམ་ཉམས་སུ་ལེན་པ་ལ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་པ་དེ་གལ་ཆེན་པོ་རེད། མི་དགེ་བའི་བཤེས་གཉེན་དེ་དུག་བཞིན་དུ་འཛིན་པ་དེ་གལ་ཆེན་པོ་རེད་ཟེར་ནས་མགོ་དེ་ནས་མར། ཨ་ནི་མཇུག་དེ་ལ་ཨ་ནི་ཁོང་ལ་གསོལ་བ་ཡང་ནས་ཡང་དུ་བཏབ། དེ་འདྲ་བྱས་པ་ཡིན་ན། ཉོན་མོངས་པ་ཇེ་ཆུང་དུ་འགྲོ་བ། སངས་རྒྱས་ཀྱི་བསྟན་པ་ཡང་ཡུན་རིང་དུ་གནས་ཐུབ་པ་དེ་འདྲ་ཅིག་ཡོང་གི་རེད། སྤྱིར་དེ་ནས་སངས་རྒྱས་ཀྱི་བསྟན་པ་དེ་མཇུག་སྡུད་པའི་མགོ་བརྩམས་པ་ཡིན་ན་ཡང་། གང་ཟག་སྒེར་གྱི་ངོས་ནས་རྗེ་རིན་པོ་ཆེ་ལ་གསོལ་བ་དྲག་ཏུ་བཏབ། སྨོན་ལམ་ཡག་པོ་རྒྱག་གི་ཡིན་ན། རང་སོ་སོ་གི་དེ་ནས་མཐར་ཐུག་པའི་དགོས་དོན་མ་ལུས་པ་འགྲུབ་གི་རེད་གསུངས་པ་རེད། དེ་འདྲ་ཡིན་དུས། ད་ང་རང་ཚོ་ཅིག་འདི་འདྲ་རེད་གི། ཐང་ག་བཞེངས་པ་ཙམ་དུ་ཅིག་ཐང་ག་དེ་ཚོ་ཅིག་ཡང་རྫིག་པོ་ཅིག་ཡོད། ཐང་ག་ཡག་པོ་ཅིག་ཡོད་བསམ་ནས་རྒྱུ་གི་འདུ་ཤེས་ལྟ་བུ་བཞག་བསྡད་པ་མ་ཡིན་པ། དེ་ནས་བླ་མ་གི་གཙོ་བོ་རྗེ་རིན་པོ་ཆེ་ལྟ་བུ་གི། སློབ་མ་གི་གཙོ་བོ་མཁས་གྲུབ་རྗེ་ལ་མར་གསུངས་བཞག་ཐོག་གི་ཉམས་ལེན་གྱི་གཙོ་བོ་ཆོས་འདི་ལྟ་བུ་ཅིག་བསྟན་འདུག་ད་ང་རང་ཚོ་ཡིན་ན་ཡང་། དེ་ནས་ང་ཡི་བླ་མ་བློ་བཟང་གྲགས་པ་དེ། དགའ་ལྡན་གནས་སམ་བདེ་བ་ཅན་ལ་སོགས། དག་པའི་ཞིང་ཁམས་གང་ན་བཞུགས་ཀྱང་རུང་། བདག་སོགས་འཁོར་བཅས་ཐོག་མར་སྐྱེ་བར་ཤོག་མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། རྗེ་བཙུན་བློ་བཟང་གྲགས་པ་ཡབ་སྲས་དང་། མི་འབྲལ་རྒྱལ་བའི་ཆོས་ཚུལ་ཀུན་བཟུང་ནས། བསྟན་དང་འགྲོ་བའི་དོན་ཆེན་ལྷུར་ལེན་ཤོག་གསུངས་པ་ནང་ལྟར་དུ། རང་སོ་སོ་གི་ཡིན་ན་ཡང་འབད་པ་བརྒྱ་དང་བརྩོན་པ་སྟོང་གི་ཐོག་ནས་རྗེ་རིན་པོ་ཆེ་གི་གསུང་དེ་ཚོ་ལ་ཉམས་ལེན་ཡག་པོ་ཞིག་བྱེད། མི་སྐྱ་ཡིན་ན་ཡང་འདྲ། གྲྭ་པ་ཡིན་ན་ཡང་འདྲ། ངས་རྗེ་རིན་པོ་ཆེ་གི་གསུང་ལ་གང་ཐུབ་ཅི་ནུས་ཀྱི་དད་པ་དམ་ཚིག་བརྟན་པོ་གི་ཐོག་ནས་ཉམས་ལེན་བྱེད་ཀྱི་ཡིན་བསམ་པ་འདྲ་པོ་ཅིག་བྱང་ཆུབ་ལམ་རིམ་ཆེན་མོ་ཡིན་ན། སྔགས་རིམ་ཆེན་མོ་ཡིན་ན། འདི་ཚོ་གི་དཔེ་ཆ་དེ་ཚོ་ཚུར་ཅིག་ལྷོད། ད་ང་མ་ཤི་ནང་ཚུད་ལ་བླ་མ་མཚན་ཉིད་དང་ལྡན་པ་ཞིག་གི་དྲུང་ནས་འདི་ཚོ་གི་ལུང་ཙམ་ཞིག་ཐོབ་པ་ཡིན་ན་ཡང་། ང་རང་གི་བསོད་ནམས་ཡིན་ཟེར། མི་ཚེ་འདི་གི་རིང་གི་རིན་ཐང་ལྟ་བུ་ཅིག་བརྩི་འོས་པ་རེད་བསམ་པའི་ཐོག་ནས། ཨ་ནི་ལམ་རིམ་ཆེན་མོ་དཔེ་ཆ་དེ་དག་ལོ་རེ་རེ་ལ་མར་ཞིབ་ཁ་ཐེངས་གཅིག་ཡར་བཤད་ཐུབ་པ་ཡིན་ན། ཨ་ནི་ཡི་གེ་མི་ཤེས་ན་ཡང་དཔེ་ཆ་མར་ལེན་ནས་རང་གི་མགོ་ཐོག་ཏུ་མར་བཞག་ནས་སྨོན་ལམ་ཡག་པོ་ཅིག་རྒྱག་ཐུབ་པ་ཡིན་ན། དེ་ནས་ཤི་འགྲོ་དུས་སྔས་མགོ་ལ་ལམ་རིམ་ཆེན་མོ་ཅིག་བཞག་བཞག་པ་ཡིན་ན། འཕོ་བ་ཡང་སྤར་མཁན་མི་དགོས་པ། དེ་ནས་བླ་མ་སྐྱེས་བུ་དམ་པ་མང་པོ་གིས་གསུངས་པ་རེད་པ། དེ་འདྲ་ཡིན་དུས། དེ་འདྲའི་གི་ད་ལམ་རིམ་དཔེ་ཆ་ཅིག་རང་གི་ཡིན་གཅིག་མིན་གཅིག་ད་དེང་སང་དཔེ་ཆ་ཉོ་རྒྱུ་ཡིན་ན་ཉོ། དེ་ནས་ལྷུ་ཅི་ཐུབ་འདྲ་པོ། ག་འདྲ་ཡིན་ན་དགོས་ཡོད་རེད། དཔེ་རིང་དགོས་ན་དཔེ་རིང་ལྷུ་ཡག་ཡོད་རེད། དེབ་དགོས་ན་དེབ་ལྷུ་ཡག་ཡོད་རེད། ག་འདྲ་ཡིན་ན་ལྷུ་ཡག་ཡོད་རེད། དེ་འདྲའི་སྐབས་སུ་ལ་ད་རང་རང་གི་ཅིག་དཔེ་ཆ་དེ་འདྲ་ཅིག་ལྷུ་ནས། དེ་ཡང་ཅིག་ལྷུ་ནས་ཁ་རོག་བཞག་བཞག་པ་ཙམ་མ་ཡིན་པ་དེ་ལ་དགའ་སྣང་བྱེད། དཔེར་ན་སྔོན་མ་བདག་གི་དྲིན་ཅན་རྩ་བའི་བླ་མ། ཡོངས་འཛིན་ཐུབ་བསྟན་བསྟན་པ་ལ་སོགས་པ་དེ་འདྲ་ཡིན་ན། དཔེ་ཆ་དེ་ཚོ་དེ་མདུན་ལ་བཞག་ཁོང་རང་སྙུང་ཐུ་མོ་དེ་འདྲ་རེད་འདུག་དུས། ཨ་ནི་ཕྱག་གཡོག་ལ་བརྡ་གཏོང་ནས། ཕྱག་གཡོག་གི་དཔེ་ཆ་ག་རེ་ཡིན་ན་ཕར་ཕུལ་བ་ད་ག་ཡང་ཁོང་རའི་དབུ་ཐོག་ལ་ཡར་བཞག་སྨོན་ལམ་ཡུན་རིང་པོ་ལ་བརྒྱབ། ཡང་ཕྱག་གཡོག་ལ་ཚུར་སྤྲད། དེ་འདྲའི་གནང་གི་འདུག་ཨང་། ཁོང་རའི་དེ་ནས་འགུལ་མི་ནུས་པ་ད་ཕར་ནད་པ་ཐུ་མོ་དེ་འདྲ་རེད་ནས་ད་སྙུང་གཞི་ཐུ་མོ་བཞེས་འདུག་པའི་སྐབས་ལ་དེ་འདྲའི་གནང་གི་འདུག་ཡང་ཅིག་སྐུ་གསུང་ཐུགས་རྟེན་དེ་ཚོ་ཡང་ཚུར་ཅིག་སྤྲོད་ཤོག་གསུངས་ནས་ཕྱག་གཡོག་ལ་བརྡ་གཏོང་། ཨ་ནི་སྐུ་གསུང་ཐུགས་རྟེན་ཚུར་སྤྲད་ཡོང་དུས་ཁོང་རའི་གི་དབུ་ཐོག་ལ་བཞག་སྨོན་ལམ་ཡུན་རིང་པོ་བརྒྱབ། དེ་འདྲའི་གནང་གི་འདུག་དེ་འདྲ་ཡིན་དུས་འོ་དེ་འདྲའི་གི་ད་བླ་མ་རྩ་ཆེན་པོ་དེ་ཚོ་གི་རྣམ་ཐར་དེ་ང་རང་ཚོ་གི་མར་ཉམས་ལེན་ལ་བྱས་ནས། ཨ་ནི་ལམ་རིམ་ཆེན་མོ་དང་འདི་ཚོ་ཡང་དུས་རྒྱུན་པར་བལྟས་ནས། ཀྱི་མ་མཐའ་ན་ལོ་རེ་རེ་ལ་ལམ་རིམ་ཆེན་མོ་ཚར་རེ་ཅིག་ཡི་གེ་ཤེས་མཁན་ཡིན་ན་འདོན་ཨེ་ཤེས་མི་ཤེས་ད། དེ་འདྲའི་མར་འདོན་ནས་དེ་སྨོན་ལམ་ཡག་པོ་ཅིག་བརྒྱབ། འོ་དེ་འདྲ་བྱས་ན་ཧ་ཅང་གི་ད་ཕན་ཐོགས་རྒྱ་ཆེན་པོ་ཡོད་བསྡད་པ་དེ་ད་འདི་ཚོ་གི་མར་བསྟན་གི་ཡོད་རེད། དེ་ནས་རྗེ་གཟིགས་པ་ལྔ་ལྡན་གྱི་ཐང་ག་འདི་ཚོ་ཡང་མཇལ་འོང་དུས། འོ་ད་འདི་འདྲ་རེད་འདི་འདྲ་རེད་བསམ་པ་བྱས་ནས་སེམས་ནང་ཚུར་བཞག་འོ་དེ་འདྲ་བྱས་ནས་དེ་ཉམས་ལེན་ཡག་པོ་བྱེད། སྨོན་ལམ་ཡག་པོ་རྒྱག་རྒྱུ་དེ་ད་རྡོག་རྡོག་བྱས་བཞག་ན་དེ་འདྲའི་འདྲ་པོ་ཅིག་རེད།